ཨ་ནི་ངས་སི་ཀི་རིན་ཤེར་བཟོ་ཁྱོད་ཚོ་མཐོང་བསྡད་ད་ལོ། མཐོང་འདུག་མཐོང་འདུག་མཐོང་འདུག་ཡ་ཡ་ཡ། མཐོང་མི་འདུག་མཐོང་མི་འདུག་ལ་ཡིན་སུ་ཡིན། ཡ་ཡ། སྐད་ཡག་པོ་གོ་གི་འདུག་ར། ཨོ། ཡ་ཡ། ཨ་ནི་དེ་རིང་ང་ཚོ་ཐབ་ཚང་ལ་འདུག་ཨ་དེ་ཐ་བ་ཐ་བ་ཚང་ང་ཚང་ཐབ་ཚང་ལ་ན་ཧ་གོ་ར་ཀི་ཆེན། ཐབ་ཚང་ནང་ལ་ང་ཚོ་ཅ་ལག་ག་རེ་ག་རེ་ཡོད་མེད་ཐབ་ཚང་ནང་ཅ་ལག་དེ་ཚོ་ང་ཚོ་བོད་པ་ཚོ་ལ་མིང་ག་རེ་ག་རེ་བཏགས་ཡོད་མེད་དེ་སྐོར་ང་ཚོ་སྦྱོང་ཡ་རེད་ད་ལོ། ཁ་སང་ང་ཚོ་ག་རེ་འགྲོ་རེད། ང་ཚོ་གཟུགས་པོ་གི་ཆ་ཤས་ལག་པ་མགོ་རྐང་པ་དེ་ཚོ་ག་རེ་ག་འདྲ་མིང་ག་འདྲ་འཇུག་གི་ཡོད་མེད་དོ་ཆ་ག་འདྲ་ལབ་དགོས་ཡོད་མེད་ཨ་ནི་དེ་ལ་གྱི་ལུགས་ག་རེ་གལ་ཡོད་མེད་སྐོར་འགྲོ་ར། དེ་རིང་ང་ཚོ་ཐབ་ཚང་ནང་རེད་ད། དེ་ཐབ་ཚང་དེ་ག་རེ་ཐབ་ཚང་འདྲ་བོ་འདུག་ཕུར་པ། ལ་ད་ལ་ད་སོ་སོ་བསམ་ཚུལ་བཤད་ད། ང་ཚོ་བོད་པ་བོད་inside Tibet ཡོད་ར་བོད་ནང་ལོགས་ལ། བོད་པ་ང་ཚོ་བོད་ཕ་ཡུལ་བོད་ཡོད་ར་བོད་ལ་ནང་ང་ཚོ་ཐབ་ཚང་འདི་འདྲ་འདྲ་བོ་ཡོད་ར་ད་ཧ་གོ་སོང་ཧ་གོ་སོང་། ཤིང་གི་འདི་འདྲའི་བྱས་སྟེང་གོ་ལ་སོ་སོ་གོ་འདི་སྣེ་ཁྲིད་དེ་ཚོ་བཞག་ད་ཧ་ཡང་དེ་ཚོ་དེ་འདྲའི་བཞག་འདུག་ར། ཐག་དེ་འདྲ་ཡོད་རེད། ཨ་ནི་ཐབ་ཚང་ནང་ལོགས་ལ་ང་ཚོ་ཁ་ལག་བཟོ་ས་གི་ཅ་ལག་བཟོ་ས་དེ་ལ་ཁ་ལག་བཟོ་ས་དེ་ལ་ཐབ་ཚང་ལབ་ར། ཐབ་ཚང་ཀི་ཆེན། ཐབ་ཚང་། ཡ་ཡ། ཨ་ནི་ཐབ་ཚང་ནང་ལ་ཅ་ལག་འདི་འདྲའི་འདྲ་བོ་ཞིག་འདུག་ཨ་ནི་ང་ཚོའི་ཐབ་ཚང་དེ་ཐབ་ཚང་འདི་འདྲའི་འདྲ་བོ་ཡོད་མ་རེད་ར། དེ་གཙང་མ་འདྲ་བོ་ཡོད་ར། ཡ་ཡ། ཨ་ནི་ཐབ་ཚང་ནང་ལ་གཙོ་བོ་ག་རེ་རེད། ང་ཚོ་མེ་སྤར་ས་དེ་ཁ་ལག་བཟོ་ས་ཐབ་དེ་ར། ཨ་ནི་ཐབ་དེ་ལ་ང་ཚོ་མི་འདྲ་བ་མང་པོ་ཡོད་རེད། ད་ལྟ་ང་ཚོ་གཙོ་བོ་གསུམ་འདྲ་བོ་ལ་ཡིན་ད་ལོ། དཔེ་མཚོན་འདྲ་བོ། དེ་ག་རེ་ཤག་མ་ནས་མེ་ཐབ་པ་ཐབ། མེ་ཐབ། ཚང་མ་ཀློག་དང་། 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 མེ་ཐབ་པ་ཐབ་མེ་ཐབ། ཡ་ཡ། ཨ་ནི་དང་པོ་དེ་ལ་མ་ནས་མེ་ཐབ་པ་ཐབ། ང་ཚོ་བོད་ནང་གི་མི་འབྲོག་པ་ཡོད་ར། འབྲོག་པ་ནོ་མེད། མི་གཅིག་སྐད་བཀག་དེ། ང་སྐད་བཀག་དེ་འདུག་ཨོ། ང་ཚོ་ད་གིན་དཀའ་ངལ་ཡོད་སྤྲད་སི་ར་འཛིན་གྲྭ་གཉིས་པ་གཅིག་དེ་ལ། གཞན་པ་དེ་ལ། སུ་ཡང་ཧ་གོ་གི་མི་འདུག་ར། བསྟན་འཛིན་གཡུ་སྒྲོན། སྐད་བཀག་མཁན་སུ་རེད་ཧ་གོ། སྐད་བཀག་མཁན་སུ་རེད་ཤག་ཧ་གོ་གི་ཧ་གོ་མི་འདུག་ཨ། You have been muted ལབ་འདུག་མཚམས་མཚམས་ངས་སྐད་བཀག་འགྲོ་གི་འདུག་སུ་བཀག་དེ་ཡིན་ན་ང་ཧ་གོ་མི་འདུག་ཏིས་ཀོ་ཨ། རྒྱལ་བ་གསུམ་པ་ལས་ཟེར་ན་ཁོ་ལ་ཅིག་ལྟ་འོང་དེ་རྒྱལ་བ་གསུམ་པ་ལ་ཞིག་ལྟ་ཁོ་ཡག་པོ་དགེ་གི་རེད། ཁྱོད་ཚོ་ཚང་མ་རྗེས་ལ་འདི་ནང་བཞག་ཡ་རེད་ཤག་འདི་ག་རེ་ཨེ་ཊེན་ཌེན་སི་ནང་བཞག་ང་གཅིག་པོ་དེ་པར་ཊི་སི་པི་རེ་ཛེན་ཊི་དགོས་ཤག་ཨ་ནི་ཁྱོད་ཚོ་མིའུ་ཊི་བྱེད་ཐུབ་མ་ར། ད་སྐད་གོ་གི་འདུག་ར། གོ་གི་འདུག་ཡ་ཡ་ཡ། འོ་ཡ་འོ་ཡ། ཨ་ནི་དེ་ང་ཚོ་བོད་འབྲོག་པ་ཡ་ར་ནོ་མེད། ཊི་བེཊ་ནོ་མེད། ཁོང་ཚོ་གི་ཐབ་འདི་འདྲ་འདྲ་བོ་བེད་སྤྱོད་བཏང་དེ་ས་དུ་རྡོ་གི་སོང་རྒྱུ་རེད། ནང་ལོགས་རྡོ་ཡོད་རེད། ཕྱི་ལོགས་ས་ཡ་ཞུ་གཡུག་བཞག་ཡ་ར་ཧ་གོ་སོང་། ཁོང་ཚོ་གི་ཐབ་འདི་འདྲ་འདྲ་བོ་ཡོད་རེད། མེ་ཐབ་ཧ་གོ་སོང་། ཐབ་མེ་ཐབ་ལབ་ན་ཐབ་རེད། ཨ་ནི་ང་ཚོ་བོད་ཀྱི་མི་མང་ཆེ་བ་གི་ཐབ་ལྕགས་ཐབ་ལ་ཅ་ཏ་ལྕགས་ག་ས་ལྕགས་ཐབ་ཐབ་ཡ་ཁྱོད་ཚོ་འདི་ཅི་ཀློག་ད། ལ་ཅ་ཏ་ལྕགས་ག་ས་ལྕགས་ཐབ་པ་ཐབ་ལྕགས་ཐབ། ཡ་ཡ། ལ་ཅ་ཏ་ལྕགས་ག་ས་ལྕགས། ལྕགས་ལབ་ན་ང་ཚོ་ཨའི་རོན་ལབ་ཡོད་ར། ཨའི་རོན། ལྕགས་ཀྱི་བཟོ་འཇོག་གི་ཐབ་དེ་ལ་ག་ལབ་རེད། ལྕགས་ཐབ་ལབ་ཀྱི་ར། ང་ཚོ་བོད་ཀྱི་མི་མང་ཆེ་བ་གི་འདི་འདྲའི་འདྲ་བོ་བེད་སྤྱོད་བཏང་ཡོད་རེད། ཐབ་ཧ་གོ་སོང་། ལྕགས་ཀྱི་བཟོ་འཇོག་དེ་འདྲ་ཞིག་ལྕགས་ཐབ། ཨ་ནི་ད་ལྟ་ང་ཚོ་འདི་གེ་སི་ཡ་རླངས་རྫས། གེ་སི་ཐབ་འདི་འདྲའི་འདྲ་བོ་ཁྱོད་ཚོ་འདི་འདྲའི་འདྲ་བོ་བེད་སྤྱོད་བཏང་ཡོད་ར། ད་ལྟ་ནང་ལ་ཡང་མིན་ན་གློག་གི་བཟོ་འཇོག་དེ་འདྲ་དེ་ལ་ཐབ་ཀ་སི་ཊོབ་ལབ་ར། སི་ཊོབ། དེ་འདྲའི་ད་ཐབ་ཀ་ཐབ་མ་འདྲ་བ་གསུམ་ཟེར་འདུག་ར། ང་ཚོ་ཐབ་ཚང་ནང་ལ་ཐབ་ཀ་བོད་པ་འབྲོག་པ་དེ་ཚོ་འདི་འདྲའི་འདྲ་བོ་བཟོ་གི་འདུག་ཨ་ནི་བོད་པ་མང་ཆེ་བ་ཞིག་ད་འདི་འདྲའི་འདྲ་བོ་ཡོད། འདི་ང་ཚོ་ཞིང་པ་དེ་ཚོ་འདི་འདྲའི་འདྲ་བོ་བེད་སྤྱོད་བཏང་འདུག་ཨ་ནི་ང་ཚོ་རྒྱལ་ས་ནང་ལ་འདི་འདྲའི་འདྲ་བོ་བེད་སྤྱོད་བཏང་འདུག་ཟེར་ར། ཤེས་ཡོན་ཆ་ནས་སྐད་ཆ་དེ་འདྲའི་འདྲ་བོ་རེད་ད་ལོ། ཨ་ནི་ད་ལྟ་ང་ཚོ་ཐབ་ཟེར་ཡ་དེ་ལ་འདི་འདྲའི་ཐབ་དེ་ལ་ཐབ་པ་ཐབ་ཀ་ཐབ་ཀ་ལ་ནི་ལྕགས་ཀྱི་བཟོ་འཇོག་དེ་ལ་ལྕགས་ཐབ། ཨ་ནི་དེ་མེ་ཐབ་ཟེར་ནས་ང་ཚོ་ཐབ་ཟེར་ཡ་དེ་དོ་ཆ་ཧ་གོ་ནས་འགྲིག་གི་རེད་ལོ། ཐབ་ཚང་ནང་ལ་ང་ཁ་ལག་བཟོ་ས་དེ་ལ་ཐབ་ཟེར་རེད་ཟེར་ར། ནི་ས་བྲིས་མི་འདུག་ཐབ་བ་ས་ཐབ་བྲིས་མི་འདུག་ཐབ་པ་ཐབ་གཅིག་པུ་བྲིས་དགོས་འདུག་ར། ཡ་ཡ། ནི་ང་ཚོས་ད་ཐབ་ཚང་ནང་ལ་གལ་ཆེ་ཁ་ལག་བཟོ་ས་ཐབ་དེ་རེད་དེ་ཧ་གོ་ཚར་ད་ལོ། དེ་ལ་རིགས་མི་འདྲ་བ་མ་འདྲ་བ་གསུམ་ཞིག་འདུག་ཟེར་ར། མེ་ཐབ་དང་ལྕགས་ཐབ་དང་ཐབ་ཀ་ལ་ནི་ཚང་མ་རྗེས་ལ་ཐབ་ཐབ་ལ་ནི་སླེབས་འདུག་ར། དེ་ཐབ་ཐབ་ཐབ་ལ་ནི། ཡ་ཡ་ཡ། ནི་ཐབ་ཚང་ནང་ལ་ང་ཚོ་ག་རེ་ཡོད་རེད། ཧྥི་རིཇ། འདི་ཕྱི་ལོགས་ད། ར་བཏགས་ར། ག་ལ་བཏགས་ག་ལ། ལ་ལ་བཏགས་ལ་ལ་ཀློག་ག་ལོག། འའོ་ཁ་ཡ་བཏགས་ཆ་ག་ས་ཆག་ལ་ག་བཏགས་ལྒ་མ་ཞབས་ཀྱུ་ལྒམ། ཆག་ལམ། ག་ར་བཏགས་གྲ་ང་གྲང་། ག་ལ་བཏགས་གླ་ན་ཀློ་ག་ཀློག་འའོ་ཁ་ཡ་བཏགས་ཆ་ག་ས་ཆག་ས་ག་བཏགས་སྒ་མ་སྒམ། གྲང་གློག་འཁྱག་སྒམ། གྲང་ལབ་ན་གྲང་མོ་ལབ་ཡོད་ར། དེ་རིང་གནམ་གཤིས་གྲང་མོ་འདུག་དེ་རིང་ཁ་བ་བབས་སོང་། གནམ་གཤིས་གྲང་མོ་འདུག་ཟེར་ར། Today's weather is very cold ལབ་ར་བ། གྲང་མོ་འདུག་ཟེར། ག་ར་བཏགས་གྲ་ང་གྲང་། གློག་ཟེར་ན་ང་ཚོ་ཨི་ལེག་ཊིག་ལབ་ཡོད་ར། དེ་རིང་གློག་སླེབས་སོང་ཟེར། ཁ་པར་གློག་རྫས་འདུག་ཟེར། ཁ་པར་གློག་མི་འདུག་ལབ་ཡོད། ག་ཚོད་གློག་འགྲོ་ཡིན་པ་སྒང་ལ་ཁ་སང་། དེ་རེད། ཨ་ནི་གྲང་གློག་གློག་གི་དེ་ག་གྲང་མོ་བཟོ་གི་འདུག་ག་རེ། ང་ཚོ་ཧྥི་རི་ཇི་ནང་གློག་གྲང་མོ་བཟོ་གི་ཡོད་ར་དེ། དེ་བཞིན་ང་ཚོ་གྲང་གློག་ལབ་ཡོད། རླུང་གྲང་མོ་སླེབས་ས་གློག་གི་རླུང་གྲང་མོ་བཟོ་གི་ཡོད། དེ་བཞིན་ང་ཚོ་གྲང་གློག་ལབ་ཡོད། ཧ་གོ་སོང་། གྲང་གློག་ཧྥི་རི་ཇི་ལ་གང་ང་ཚོ་བོད་པ་སྐད་ལ་ག་འདྲ་ལབ་དགོས་འདུག་གྲང་གློག་གྲང་གློག་ཧ་གོ་སོང་། ཆག་འའོ་ཁ་ལ་ད། ཨོ་ངའི་སྐད་ཟེར་གྱི་འདུག་ཁོ་ཁོ། ཡ་ཡ་ཡ། ད་དེ་ང་ཚོ་དཀའ་ངལ་སྤྲད་འདུག་སྐད་ཟེར་དེ་ཉིད་དེ། ཁྱོད་ཚོ་ཀོན་ཊོལ་མ་ལེན་ཨ་ལོ། ཀོན་ཊོལ་སུ་གང་ལེན་གི་ཡོད། ཁྱོད་ཚོ་ཀོན་ཊོལ་མ་བྱེད་ཨ་ལོ། ཕན་ཐོགས་བསྟན་འཛིན། ཁྱོད་ཀོན་ཊོལ་མ་བྱེད། བྱེད་ཀྱི་ཡ་བྱེད་ཀྱི་མེད་ཨ། མེད། ཡ་ཡ་ཡ། ཨ་ནི། ད་སྐད་གོ་གི་འདུག་ཡག་པོ་གོ་གི་འདུག་གོ་གི་འདུག་ཡ་ཡ་ཡ། ཨོ་ཁེ། ཨ་ནི་ཆག་འའོ་ཁ་ཡ་བཏགས་ཆ་ག་ས་ཆག་ཆག་ལབ་ན་ང་ཚོ་ཆག་ལབ་ན་ཧ་གོ་གི་ཡོད། ཨའི་སི། ཨའི་སི། ཨ་ནི་ཆག་ལབ་ན་ང་ཚོ་གནམ་གཤིས་གྲང་མོ་འདུག་དེ་རིང་ང་གྲང་གི་འདུག་དེ་རིང་ང་འཁྱག་གི་འདུག་ལབ་ཡོད་ར། དེ་ལ་ཆག་ཨ་ནི་སྒམ་ལབ་ན་ང་ཚོ་བོག་སི་ལབ་ཡོད་ར། དེ་ཨ་ནི་ཆག་དེ་འདྲ་གྲང་མོ་ཡོད་ས་སྒམ་འདྲ་བོ་ཞིག་ལ་ག་ལ་ཆག་སྒམ་ཟེར་ནས་ང་ཚོ་ད་སྒྲ་བཤད་དེ་འདྲ་འདྲ་བོ་རེད། ཨ་ནི་རྡོག་རྡོག་ང་ཚོ་ག་ལ་ཟེར་ན་ཧྥི་རི་ཇི་ཡ་ཧྥི་རི་ཇི། གྲང་གློག་གྲང་གློག་ནང་ལ་ག་རེ་བཞག་གི་རེད། སྒང་ལ་ཕར་ཤ་དེ་འདྲ་བཞག་གི་རེད། གྲང་མོ་ཡོད་ར། ཨ་ནི་འོ་མ། ཨ་ནི་ཚལ་མ་གི་རིགས། ཤིང་ཏོག་ཨ་ནི་ཆུ་འཐུང་ཡག་གི་ཇུས། སྒོ་ང་། དེ་འདྲ་ང་ཚོ་གྲང་གློག་ནང་བཞག་གི་ར། ཧྥི་རི་ཇི་ནང་། ད་ང་ཚོ་རྗེས་ལ་ཧྥི་རི་ཇི་ལབ་ཡ་མ་རེད། ག་རེ་ལབ་ཡ་རེད་བོད་པ་སྐད་ནང་ལ། གྲང་གློག་ད་ར་དཔེ་ཡག་པོ་དཔེ་ཡག་པོ་གྲང་གློག་ཨ་ནི་འཁྱག་སྒམ། ཁྱོད་ཚོ་འདི་གཉིས་ག་རེ་བེད་སྤྱོད་བཏང་ན་འགྲིག་རེད་ལོ། གྲང་གློག་ལབ་ན་འགྲིག་རེད། འཁྱག་སྒམ་ལབ་ན་འགྲིག་རེད། ནམ་རྒྱུན་ང་ཚོ་མང་ཆེ་བ་གྲང་གློག་ལབ་ར། ཁ་ལག་དེ་ཚོ་གྲང་གློག་ནང་ཡོད་དེ་ལབ་ར། ཆུ་གྲང་མོ་གྲང་གློག་ནང་ཡོད་དེ་ལབ་ར། ཧ་གོ་ས་རེད། ཡ་ཡ། ཨ་ནི་ཁྱོད་ཚོ་ཐབ་ཚང་ཁྱོད་ཚོ་སོ་སོ་ནང་ལ་ཐབ་ཚང་ཡོད་ར། ཨ་ནི་ཐབ་ཚང་ནང་ལ་ཅ་ལག་དེ་ཚོ་བོད་པ་མགོ་ལ་མིང་ཡིན་ལབ་ཐུབ་ས་རེད། ཡ་ཡ། དེ་ང་ཚོ་དེར་ཅིག་སྦྱོང་ཡ་རེད། ད་འདི་ལ་མི་ག་འདྲ་ག་འདྲ་ལབ་ཐུབ་ཀྱི་འདུག་ད་ནི་སྦྱོང་ཡ་རེད་ད་ལོ། དང་པོ་ང་ཚོ་དེ་ཐབ་ཚང་གི་ནང་ལོགས་ལ་ཐབ་ཚང་བྱས། ཨ་ནི་དེའི་རྗེས་ལ་ཐབ་ཚང་ནང་ལོགས་ཐབ་དེ་མེ་ཐབ་དེ་ག་འདྲ་འདུག་ལྟ་ཡིན་པ། མེ་ཐབ་མི་འདྲ་བ་གསུམ་ཞིག་ལབ་ཡིན་པ། ད་གྲང་གློག་གྲང་གློག་ནི་ང་ཚོ་ཅ་ལག་ཁ་ལག་དེ་ཚོ་འཕྲོ་བརླག་མ་འགྲོ་ཡག་པོ་ཉར་ཡ་ང་ཚོ་གྲང་གློག་དགོས་ར། ཡ་ཡ། གྲང་གློག་ཟེར་ཡང་མིན་ན་འཁྱག་སྒམ་ཟེར། ཨ་ནི་དེ་ག་རེ། མོག་ཐུག་མ་ན་རོ་མོ་ག་ས་མོག་མོག་ཐུག་མོག་ཐུག་ཡ་ཡ། ཁྱོད་ཚོ་ཚང་མ་ཚང་མ་ཀློག་ཨ་ལོ། ཁ་ཤས་མ་ཀློག་ནས་བསྡད་མ་བསྡད། ཚང་མ་ཀློག་ཨ། མ་ན་རོ་མོ་ག་མོག་ཕ་ར་བཏགས་ཕྲ་ཞབས་ཕྲུ་མོག་ཕྲུ། ཨ་ནི། མ་ན་རོ་མོ་ག་ས་མོག་མ་ན་རོ་མོ་ག་མོག་མ་ན་རོ་མོ་ག་ས་མོག་ཕ་ར་བཏགས་ཕྲ་ཞབས་ཕྲུ་མོག་ ཡ་ཡ། མ་ན་རོ་མོ་ག་མོག་ཕ་ར་བཏགས་ཕྲ་ཞབས་ཕྲུ་མོག་ཕྲུ། སི་ཊི་མར། ཨ་ནི་ཁྱོད་ཚོ་ཚང་མ་མོག་མོག་ཟ་མྱོང་ཡོད་ར། ང་ཚོ་བོད་པ་ཁ་ལག་ཨ་ནི་མོག་མོག་ཤ་བག་ལེབ་མོག་མོག་ཀྲིན་མོག་དེ་ཚོ་ཚང་མ་ཟ་མྱོང་ཡོད་ར། ཡ་ཡ། ཨ་ནི་མོག་མོག་བཟོ་རེད། ང་ཚོ་མོག་མོག་ཡར་བཙོ་ར། རླངས་པ་ག་སི་ཊི་མར། Steam boil ལབ་ར། བོའིལ། ཨ་ནི་དེ་ཡར་བཙོ་ས་ག་ཧ་ཡང་སྣེ་དེ་ལ་ག་ལབ་རེད། མོག་ཕྲུ་ལབ་ར། མོག་ཕྲུ། ཨ་ནི་ང་ཚོ་ཁྱོད་ཚོ་ཚང་མ་འདི་མཐོང་མྱོང་ཡོད་ར། མོག་ཕྲུ་ལབ་ནས། དེ་ང་ཚོ་དེ་རྗེས་ལ། ལ་ད། ལ་ད། དེ་མོག་ཕྲུ་ཚབ་ལ་མོག་ཙག་ལབ་ན་འགྲིག་གི་མ་རེད། མོག་ཙག་ལབ་ནི་ང་ཚོ་ནང་གི་ཁ་སྐད་ནང་ལ་ལབ་རེད། ཡིན་ནའི་དེ་བོད་ཡིག་འདི་དོགས་ཆ་ཁྲིག་ར། ང་ཚོ་འདི་རེད་ཁྲིག་ར། ཧ་གོ་སོང་། མོག་ཕྲུ། ནང་གི་ང་ཚོ་མོག་ཙག་ཟེར་གི་ར། ང་ཚོ་ཕོར་བ་ལ་ག་ལབ་རེད། ཕུར་ཟེར་ལེ་རེད། ཕུར། ང་ཚོ་ཁ་ལ་མ་སྐད་ཆ་བཤད་དང་ཡི་གེ་ནང་བྲིས་མཚམས་མཚམས་ཏོག་ཙམ་འདྲ་གི་མ་རེད་ད་ལོ། ཡི་གེ་ནང་དེ་མ་ན་རོ་མོ་ག་མོག་ཕ་ར་བཏགས་ཕྲ་ཞབས་ཕྲུ་མོག་ཕྲུ་ཟེར་གི་འདུག་ར། མོག་ཙག་མོག་ཙག་མོག་ཙག་ལབ་གི་རེད། མོག་ཕྲུ་ལབ་གི་ར། ཙག་ཟེར་ན་སྤྱིར་བཏང་ག་རེ་ལབ་ཟེར་ན་དེ་ཙག་གཅིག་ཙག་གཅིག་ཙག་གཉིས་ཙག་གསུམ་དེ་འདྲ་འདུག་ཨ། ཁང་པ་ཙག་གཅིག་ཙག་གཉིས་ལབ་གི་ར། First floor, second floor, third floor ཟེར་ང་ཚོ་ཕློར་ཕློར་ལབ་ཡོད་ར། བིལ་ཌིང་ལབ་ར། བིལ་ཌིང་རྩ་གཅིག་བིལ་ཌིང་རྩ་གཉིས། དེ་ནང་བཞིན་འདི་ལ་རྩ་གཅིག་རྩ་གཉིས་རྩ་གསུམ་དེ་འདྲ་ལབ་ཡ་ཡོད་རེད་ར། མོ་རྩ་ལབ་ནས། ད་ལྟ་ང་ཚོ་མོ་ཁྲུ་ཟེར་གི་རེད། ད་འདི་ལ་མོ་ར་མོ་ཁྲུ་མ་ན་མོ་ག་མུ་ཕ་ར་ཏ་ཁྲ་ཞབས་ཁྲུ། ཡ་ཡ། བོད་པ་དང་ད་ང་ཚོ་འདི་ལ་ག་རེ་ལབ་ཡིན་པ་ཧ་གོ་ཚར། ད་ལོ་རྗེས་ལ་མོ་ཁྲུ་ལབ་ནས། ཡ་ཡ། ཡ་ཡ། ཨ་ནི་དེ་ག་རེ་རེད་ཤག་ཁྱོད་ཚོ་ཚང་མ་མཉམ་དུ་ཀློག་དང་འདི་གཉིས་ཀ། ཟ། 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 ཚ་དེམ། ཚ་དེམ། ཡ་ཡ་ཡ། ཡ། དེ་ཁྱོད་ཚོ་ཇ་དམ་ཡོད། ཁྱོད་ཚོ་ནང་ལ་ཇ་དམ་ཇ་ཚ་བོ་ཉར་བསྡད་ཡོད་ས་ཇ་དམ། ཨོ་ཡོད། ཨིན་དེ་གཅིག་པ། ང་ལ་ཨིན། ངའི་ཨ་མ་ཨིན་དེ་གཅིག་པ་གཅིག་ཡོད་རེད། ཨོ་དཔེ་ཡག་པོ། དེ་ཁྱོད་ཨ་མ་ལ་འདི་འདྲ་འདྲ་བོ་གཅིག་པ་གཅིག་རྐྱང་ཡོད་ར་ཇ་དམ། ཨོ། དེ་ཇ་དམ་ག་རེ་བེད་སྤྱད་ཡོད་རེད། ཨོ་ཇ་བླུགས་ས། ཆུ་ཚ་བོ་བླུགས་ཤེས་རེད། ད་རང་དཔེ་ཡག་པོ། ཇ་ཚ་བོ་བླུགས་ན་འགྲིག་རེད། ཆུ་ཚ་བོ་བླུགས་ན་འགྲིག་རེད། ཚ་བོ་བླུགས་བཞག་བཞག་ན་ཁ་ཆེ་དེ་ཚོ་ཡག་པོ་ཕར་ཁ་རྒྱག་དམ་པོ་རྒྱག་བཞག་ན་དེ་ནི་ཚ་བོ་བསྡད་ཀྱི་ར། ཉི་མ་གཅིག་ཉི་མ་གཉིས་ཆུ་ཚོད་12་བདུན་དེ་འདྲའི་ཚ་བོ་ཉར་གི་ར། ཐར་མོ་སི་བོ་ཊལ། ཨ་ནི་ཇ་དམ་ལབ་ན་འགྲིག་རེད། ཚ་དམ་ཚ་དེམ་ལབ་ན་འགྲིག་རེད། ང་ཚོ་མང་ཆེ་བ་ག་རེ་བེད་སྤྱོད་བཏང་རེད། ཇ་དམ་ལབ་ར། ཇ་དམ་ནང་ལ་ང་ཚོ་ཇ་ཚ་བོ་དང་ཆུ་ཚ་བོ་དེ་འདྲ་བླུགས་བཞག་ན་ཁོ་རྒྱུན་རིང་པོ་ཉར་ཐུབ་ཀྱི་འདུག་ར། གྲང་མོ་མ་ཆགས་ནས། ཇ་དམ། ཡང་མིན་ན་ཚ་དེམ། ང་ཚོ་མང་ཆེ་བ་ཇ་དམ་ལབ་ནས་བེད་སྤྱོད་བཏང་ར། ཡ་ཡ། ཨ་ནི་དེ་ཅི་ཀློག་དང་ཁྱོད་ཚོ་ཚང་མ་མཉམ་དུ་ཡིན་ད། ཇ། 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 ཇ་ཚགས། Fine strainer. ཡ་ཡ། ཇ་ཚ་ག་ས་ཚགས། Fine strainer ལབ་ར། ཇ་ཚགས། ཨ་ནི་ཇ་ཚགས་དེ་ང་ཚོ་ཇ་མངར་མོ་སྐྱུ་རུ་བེད་སྤྱོད་ཡོད་ར། ཁྱོད་ཚོ་ཇ་མངར་མོ་འཐུང་གི་ཡོད། Sweet tea. ཡ་ཡ། ཇ་མངར་མོ་ནང་ལོགས་ལ་ཇ་བླུགས་ཅི་ནི་དང་ཅི་ནི་ཟེར་ཞིང་ཤུ་གར་ཡ་བྱེ་མ་ཀ་ར། ཤུ་གར་བྱེ་མ་ཀ་ར་བླུགས། དེ་ནས་ཇ་པ་ཏི་ལབ་ནས་ང་ཚོ་ཇ་རིལ་རིལ་འདྲ་བོ་ཞིག་རེད། དེ་བླུགས་དེ་བླུགས་རེད། ཇ་ཚིལ་བསྟན་རེད་སྐབས་སུ་ལ་ཇ་ནང་ལོགས་ལ་རིལ་རིལ་དེ་ཚོ་མ་སླེབས་ཡ་ཆེད་དུ་འདི་ཚགས་རྒྱག་གི་ར། འདི་བེད་སྤྱོད་བཏང་གི་ར། ཨ་ནི་དེ་ཚགས་རྒྱག་རེད། དེ་ལ་ཇ་ཚགས་ལབ་གི་ར། འདི་ག་འདྲ་བེད་སྤྱོད་ཡག་གོ་སོང་ཇ་ཚགས། Fine strainers ཇ་ཚགས། ཧ་གོ་སོང་། སོ་སོ་ཐབ་ཚང་ནང་ལ་འདི་འདྲ་ཡོད་རེད། ཐབ་ཚང་ལ་ཡོད་རེད་ང་། ཡ་ཡ། དེ་དཔེ་ཡག་པོ། ཇ་ཚགས་ཁྱོད་ཚོ་ནང་ལ་ཡོད་ར། ཇ་ཚགས། ནི་ང་ཚོ་ཇ་སྐྱུར་ཡོད་རེད། འདི་དེ་ནི་མི་ཇ་བླུགས་ནི་ཇ་འོག་ལ་མ་ང་ཚོ་གི་ལ་སི་ཡོད་ར། ནི་ང་ཚོ་ཇ་ཕོར་ཕོར་བ་དེ་འདྲའི་ནང་ལ་མ་འགྲོ་སྒང་ལ་སྙིགས་དེ་ཚོ་འདེད་བསྡད་འདུག་ར། གད་སྙིགས་དེ་ཚོ་འདེད་བསྡད་ཀྱི་འདུག་ར། ནི་ཇ་འདི་མ་འགྲོ་ང་ཚོ་ཇ་ཡག་པོ་བྱས་ནས་འཐུང་ཡ་རག་གི་ར། ཇ་ཚགས་བེད་སྤྱོད་བཏང་ནས། ཡ་ཡ་ཡ། ནི་ཇ་ཚགས་ཇ་ཚགས་ཧ་གོ་ཚར་ད་ལོ། ཇ་ཚགས་ག་རེ་བེད་སྤྱོད་ཡིན་མེད་དུ་ཇ་ཚགས་དོ་ཆ་ག་རེ་ཡིན་མེད་ཧ་གོ་ཚར་ད། ཇ་ཚ་ག་ས་ཚགས་ལ། ཧ་གོ་སོང་། ཡ་ཡ། Fine strainer དང་འགྲོ་ཚར་བ་བྱས། ཨ་ནི་བའོ་ཤ་ཤ་ཤུ་ག་ར་ད་ཁྲ་ཁི་ཁྲི་ཤི་ཁྲི། ཁྱོད་ཚོ་ཀློག་ད། བའོ་ཤ་ཤ་བུ་ཤུ། ཡ་ཡ། ཁྱོད་ཚོ་ཀློག་རེ་ག་ལེ་ག་ལེ་ཀློག་ཨ་ལོ། མགྱོགས་པོ་ཞེ་དྲག་ཀློག་མ་ག་ལེ་མགྱོགས་པོ་ཀློག་ད་ང་ཚོ་ཏག་ཏག་བསྡད་གི་མི་འདུག་ར། བའོ་ཤ་ཤ་ཤུ་ག་ར་ད་ཁྲ་ཁི་ཁྲི་ཤུ་ཁྲི་ལབ་གི་འདུག་ར། ཚེ་རིང་། ཨ་ནི་ཤི་ཁྲི། བའོ་ཤ་ཤ་ཤུ་ག་ར་ད་ཁྲ་ཁི་ཁྲི་ཤི་ཁྲི་ལབ་ན་ག་རེ་བེད་སྤྱོད་རེད་དེ། ཞོག་ཁོག་པགས་པ་བཤུ་བྱེད། དཔེ་ཡག་པོ། ད་རང་ཞོག་ཁོག་པགས་པ་བཤུ་ཡ་བྱས། ཨ་ནི་ང་ཚོ་ཀུ་ཤུ་ཡ། ཚ་ལུ། བཙོང་ཐུབ་ཐུབ་རེད། ཡ་ཡ་ཡ། བཙོང་ཐུབ་ཐུབ་བ་བྱས། བཙོང་ཐུབ་ཡ་ཞེ་དྲག་ང་ཚོ་དེ་བེད་སྤྱོད་བཏང་གི་མ་རེད། དེ་ང་ཚོ་པི་ལར་ལབ་རེད་བ། པགས་པ་བཤུ་ཡ་ལབ་རེད་བ། པགས་པ་བཤུ་ལབ་རེད་བ། ཨ་ནི་ང་ཚོ་ཞོག་ཁོག་པགས་པ་བཤུ་ཡ་རེད། ཨ་ནི་ང་ཚོ་ཀུ་ཤུ་ཡ་ཨེ་པལ། པགས་པ་དེ་པགས་པ་བཤུ་ར། དེ་མ་པགས་པ་བཤུ་ཡ་ང་ཚོ་གྲི་དེ་ལ་ག་ལབ་རེད། བཤུ་གྲི་ལབ་ར། པི་ལར། ཧ་གོ་སོང་། ཡ་ཡ་ཡ། ཨ་ནི་འདི་ག་རེ་བེད་སྤྱོད་ཡ་ཧ་གོ་སོང་། ཁྱོད་ཚོ་ཧ་མ་གོ་མཁན་ཡོད། བའོ་ཤ་ཤ་ཤུ་ག་ར་ད་ཁྲ་ཁི་ཁྲི་ཤུ་ཁྲི་ལབ་ར། ང་ཧ་གོ་གི་མེད། ནང་བ་མེད་འདི་ཅིག། ཡ་ཡ། ཨ་ནི་ཁྱོད་འདི་ཞོག་ཁོག་ཧ་གོ་ར། ཞོག་ཁོག་པོ་ཊེ་ཊོ། ཞོག་ཁོག། ཨ་ནི་དེ་མ་པགས་པ་བཤུ་དགོས་ར་དེ། པགས་པ་བཤུ་གི་རེད། ག་རེ་བེད་སྤྱོད་བཏང་རེད། འདི་གྲི་དེ་བེད་སྤྱོད་བཏང་རེད། ཧ་གོ་སོང་། པི་ལར། འདི་བེད་སྤྱོད་བཏང་ནས་པགས་པ་བཤུ་གི་རེད། ཧ་གོ་སོང་། དེ་ཏིས་དེ་ཁ་སང་ང་ཚོ་སྒང་ལ་དེ་པོ་ཊེ་ཊོ་ཨ་ལོ་འགྲོ་ཚར་ད། དེ་ཞོག་ཁོག་པོ་ཊེ་ཊོ་མཐོང་སོང་། དེ་མ་པགས་པ་བཤུ་གི་ར། པགས་པ་བཤུ་གི་ར་དེ། པགས་པ་བཤུ་གི་ར། ག་རེ་བེད་སྤྱོད་བཏང་རེད། ད་ལྟ་དེ། ཨོ་པི་ལར། ཨོ་པི་ལར། ཤུ་ཤུ། ཀ་ར་བཏགས་ཀྲ་ཀི་ཀྲི། ཤུ་ཀྲི། འདི་བེད་སྤྱོད་བཏང་ནས་པགས་པ་བཤུ་ར། ད་ཧ་གོ་སོང་། ཡ་ཡ་ད་ཚང་མ་འདི་ཧ་གོ་ཚར་ད། ཤུ་ཀྲི་ལབ་ནས་ང་ཚོ་པགས་པ་བཤུ་བ་པགས་པ་བཤུ་ཡ་ཚེར་མ་དེ་ཚོ་པགས་པ་བཤུ་ཡ་ཡིན་པ་ཧ་གོ་ཚར་ད་ལོ། པི་ལར། ཡ་ཡ་ཡ། ཨ་ནི་དེ། ལ་ཕ་ལྷབ། ལ་ཕ་ལྷབ། ར་བཏགས་རྡ་ར། ལ་ཕ་ལྷབ། ར་བཏགས་རྡ་ར་རྡར། ལྷབ་དར། ཡ་ཡ། ལ་ཕ་ལྷབ། ར་བཏགས་རྡ་ར་རྡར། ལྷབ་དར། Graters། ལྷབ་དར། འདི་ག་རེ་བེད་སྤྱོད་ཡོད་རེད། བཙོང་དང་། སྒོག་པ་དང་སྒོག་པ། ཡ་ཡ། ལ་ཕུག་བྱས། ཨ་ནི་ཞོག་ཁོག་བྱས། དེ་ཚོ་མར་ཞིབ་ཞིབ་བཟོ་གཏུབ་ཡ་དེ་ལ་ག་ལབ་རེད། ལྷབ་དར། ལྷབ་དར་ལབ་ར། ལྷབ་དར། ཁྱོད་ཚོ་འདི་བེད་སྤྱོད་གཏོང་མྱོང་ཡོད། ནང་མཐོང་མྱོང་ཡོད། མཐོང་མྱོང་ཡོད་ར་དེ། ནོར་བུ་བསྟན་འཛིན་འདི་མཐོང་མ་མྱོང་། མཐོང་མེད། མཐོང་མ་མྱོང་། ཨ་ལས། ཁྱོད་ཚོ་ནི་ཐབ་ཚང་ནང་ལ་ལྟ་དང་འདི་འདྲ་འདྲ་བོ་ཡོད་རེད་ལོ། ཨ་མ་ལ་འདི་ལྷབ་དར་བསྟན་ད་ལ། ཡང་མིན་ན་གྷི་རེ་ཊར་ལབ་ར། ལྷབ་དར། ལྷབ་དར་བསྟན་ད་ལ། དེ་གི་ང་ཚོ་མེད། འདི་ག་ལ། ཨོ་ལ་ཕུག་ཡོད་ར། ལ་ཕུག་ལ་ཕུག་དང་འདི་ཞོག་ཁོག་དེ་ཚོ་མར་ཞིབ་ཞིབ་བཟོ་འདི་གཏུབ་ཡ་ཞིག་ཡོད་རེད། ང་ཚོ་སྤྱིར་བཏང་ནང་བཞིན་ག་རེ་གཏུབ་རེད། ཚོན་ཐོ་དང་གྲི་གིས་གཏུབ་ར། དེ་ནས་མཚམས་མཚམས་འདི་མགོ་ལ་མར་གཏུབ་ར། འདི་གི་གཏུབ་རེད། དེ་ལ་ལྷབ་དར་ལ། ཧ་གོ་སོང་། འདི་ཁྱོད་ཚོ་ཐབ་ཚང་ནང་སྡོད་ཅ་ལག་དེ་ཚོ་བོད་པ་ནང་ལ་མིང་ཅི་གཏུབ་དེ་ད་ཅི་ལྟ་ད་དེ་ནི་དེ་ཚོ་ཡོད་རེད། ཧ་གོ་སོང་། ཡ་ཡ་ཡ། ད་འདི་ག་རེ་བེད་སྤྱོད་ཡོད་རེད་ལབ་སོང་། ལྷབ་དར་ལ། ཨོ་ཞོག་དཔེ་ཡག་པོ། ཞོག་ཁོག་དེ་ཚོ་ཞིབ་ཞིབ་བཟོ་གཏུབ་ཀྱི་རེད་ཟེར་ར་འདི་གི། ཡ་ཡ་ཡ། ཨ་ནི་དེ། པ་ན་རོ་པ་ར་པ་ན་རོ་པ་ཕོར་བ། ཕོར་བ། ཡ་ཡ། ཨ་ནི་ཁྱོད་ཚོ་འདི་ལ་ཕུར་ལབ་མཁན་ཡོད། ཕུར། ཕུར་ཕུར་ཕོ་བ། ཁྱོད་ཚོ་ནང་གི་ཕོ་བ་ལབ་ཡོད། ཕུར་ལབ་ཡོད། འདི་ལ་བོལ་ལབ་ཡོད། ཕོ་བ་ལབ་ཡོད། ཕོ་བ་ད་ག་རང་དཔེ་ད་ག་རང་དཔེ་ཡག་པོ། ཕུར། ཡ་ཡ། ད་ང་ཚོ་ཕོ་བ་ལབ་རེད་ད། ཕོ་བ་ལོ། ང་ཚོ་ཐུག་པ་འཐུང་ས་རེད། ཁ་ལག་ཟ་ས་འབྲས་ཟ་ས་ཕོ་བ་ཞིག་འདུག་ཨ་དེ། དེ་ལ་ཕོ་བ། ཕ་ན་རོ་ཕོ་ར་ཕོ་རོ་བ། ད་ང་ཚོ་དོགས་ཆ་ག་རེ་བྱེད་དགོས་རེད། ཕ་ན་རོ་ཕོ་ར་ཕོ་རོ་བ། ཕོ་བ་ལ་བྲིས་ཡ་རེད་ད་ལོ། ཡ་ཡ་ཡ། ཕོ་བ། ཨ་ནི་དེ། ས་ད་བཏགས་སྡ་ར་སྡེར། ས་ད་བཏགས་སྡ་ལྡེ་མོ་སྡེ་ར་སྡེར་མ། སྡེར་མ། ས་ད་བཏགས་སྡ་ར་སྡེ་ར་སྡེར་མ། སྡེར་མ། ཡ་ཡ། ས་ད་བཏགས་སྡ་ར་མེ་སྡེ་ར་སྡེར་མ། སྡེར་མ། པི་ལེ་ཊི། ཨ་ནི་ཕོ་བ་དང་སྡེར་མ་གཉིས་ག་རེ་ཁྱད་པར་ཡོད་རེད། ཨོ་དེ་ཕུར་བ་ཨོ་སྒོར། ཕུར་བ་དེ་ཨོ་དེ་ལ། རིང་པོ་འདྲ་བོ་ཡོད་རེད། འཇོང་འཇོང་འདྲ་བོ་ཞིག་ར། ཨོ། སྡེར་མ་ཕར་ཏོག་ཙམ་ལེབ་ལེབ་འདྲ་བོ་ཡོད་རེད་ཟེར་ར། ཆེན་པོ་འདྲ་བོ་ཞིག་ཨ་ནི་ཕོ་བ་ནང་ལོགས་ང་ཚོ་ནང་བཞིན་མང་ཆེ་བ་ཐུག་པ་འཐུང་ས་དེ་འདྲ་བྱེད་ཀྱི་རེད། སྡེར་མ་ནང་ལོགས་ཐུག་པ་འཐུང་ས་ག་རེ་ཐུག་པ་འཐུང་ས་བྱེད་ཀྱི་མ་རེད་ཟེར་ར། ང་ཚོ་འབྲས་དེ་ཚོད་མ་དེ་འདྲ་ཟ་ས་བྱེད་ཀྱི་རེད། ཆའོ་མེན་དེ་འདྲ་ཟ་ས་བྱེད་ཀྱི་རེད་ཟེར་ར། མོག་མོག་དེ་འདྲ་ཟ་ས་བྱེད་ཀྱི་རེད་ར། ཧ་གོ་སོང་། ཡ་ཡ། ད་དེ་རིང་ང་ཚོ་མོག་མོག་དེ་འདྲ་ཟ་ཡ་རེད་ད་ལོ། ཡ་ཡ་ཡ་ཡ། ད་འདི་གཉིས་ཧ་གོ་སོང་། ཕོ་བ་སྡེར་མ་ལབ་ནས་དོགས་ཆ་ཧ་གོ་དགོས་རེད་ད། ཕ་ན་རོ་ཕོ་ར་ཕོ་རོ་བ། ས་ད་བཏགས་སྡ་ར་མེ་སྡེ་ར་སྡེར་མ། སྡེར་མ། ད་ང་ཚོ་རྗེས་ལ་ང་བོལ་དང་པི་ལེ་ཊི་ལབ་ཡ་མ་རེད། ག་རེ་ལབ་རེད། སྡེར་མ། ཕོ་བ། ར། ཡ་ཡ་ཡ། ཨ་ནི་དེ་ནང་ལོགས་ང་ཚོ་ག་རེ་བེད་སྤྱོད་བཏང་རེད། ཁ་ལག་ཟ་ཡ་ལ། ཐུར་མ། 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 ཁ་ན་བ་ཁ་མ་ཁམ། ཕ་ཞབས་ཕུ་ཁེམ་བུ། ཐུར་མ། ཨ་ནི་ཆོབ་སི་ཊིག། ཟ་ཐུར། ཐུར་མ། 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 ད་འདི་ལ་མང་ཆེ་བ་ང་ཚོ་ཟ་ཐུར་འདྲ་བོ་ལབ་རེད། འདི་ཐུར་མ་གཉིས་འདུག་ཨ། དེ་གཉིས་ང་ཚོ་ལག་པ་དེ་གཉིས་པ་འཇུས། དེ་ནི་ཚོད་མ་དེ་ཚོ་ཡར་བཙག་ཡ་ཡར་འཁྱེར་གི་ར། ཆོབ་སི་ཊིག། ཟ་ཐུར། ཡང་ཐུར་མ། ཨ་ནི་སི་པུན་ལ་ང་ཚོ་ནང་བཞིན་མང་ཆེ་བ་ཁེམ་བུ་ཟེར། ཁེམ་བུ། ཡང་མིན་ན་ཐུར་མ་ལབ་ན་འགྲིག་གི་རེད་ལོ། ཨ་ནི་དེ་འདྲ་འདྲ་བོ་ཅིག་ཡོད་རེད། ཡང་ཐུར་མ་གཞན་པ་ཅིག་ཡ་དེ་ལས་མ་དེ་ཕོར་ཁ་ལབ་ཤེས། དེ་ལས་མ་རེ་གཅིག་གཅིག་ཡིན་རྒྱུ་གསུམ་ཡིན་རྒྱུ་འདྲ་བོ་ཞིག་ཡ། ཕོར་ཁ། དེ་འདྲ་འདྲ་བོ་ཞིག་ཡ། དེ་ཐུར་མ་ལ་དེ་འདྲ་མི་འདྲ་བ་ཐུར་མ་གསུམ་ཟེར་འདུག་ར། འདིར་གཅིག་འདུག་འདིར་གཅིག་འདུག་ཡང་གཞན་པ་གཅིག་འདུག་ད་ལྟ་གཞན་པ་པར་དེ་ང་རག་མ་སོང་ར། ཨ་ནི་ཁྱོད་ཚོ་ད་འདི་དོགས་ཆ་ཧ་གོ་དགོས་རེད་ད་ལོ། ཁ་ན་བ་ཁེ་མ་ཁེམ། ཕ་ཞབས་ཕུ་ཁེམ་བུ། ཁེམ་བུ་ལབ་ན་འགྲིག་གི་འདུག་ཡང་མིན་ན་ཐུར་མ་ལབ་ན་འགྲིག་གི་འདུག་ཡང་མིན་འདི་ལ་ཟ་ཐུར་ལབ་མ་རེད་ད། ཟ་ཐུར་ལབ་ན་འདི་ལ་གོ་དགོས། འདི་ལབ་དགོས་འདུག་ར། ང་ཚོ་ཆོབ་སི་ཊིག་ལ་ཟ་ཐུར། ཡང་མིན་ན་ཐུར་མ། ཁོ་གཉིས་ཀ་ལ་ཐུར་མ་ལབ་ན་འགྲིག་གི་རེད་ལ། འདི་ལ་ཐུར་མ་ལབ། འདི་ལ་ཐུར་མ། ཁོ་གཉིས་ཀ་ལ་ཐུར་མ་ལབ་ན་འགྲིག་གི་རེད། ཡང་མིན་ན་ཁོ་ལ་ཟ་ཐུར་ལབ་རེད། ཁོ་ལ་ཐུར་མ་ལབ་ན་འགྲིག་གི་རེད། ཁེམ་བུ་ལབ་ན་འགྲིག་གི་རེད། ཨ་ནི་ང་ཚོ་ཁ་ལག་འདི་ནི་ཁ་ལག་ཟ་རེད། མཆོད་མེ་ཟ་རེད། ང་ཚོ་ག་རེ་བེད་སྤྱོད་བཏང་གི་རེད་ཟེར་ན། འདི་བེད་སྤྱོད་བཏང་གི་ར། མཆོད་མེ་འདི་ཚོ། ཐུག་པ་དེ་ཚོ་འཐུང་རེད། ང་ཚོ་འདི་ཐུར་མ་འདི་བེད་སྤྱོད་བཏང་གི་ར། ཡ་ཡ། ད་ནི་བོད་སྐད་དུ་ལ་ང་ཚོ་དོགས་པ་ཧ་གོ་ཚར་རེད་ད། ད་ཧ་གོ་སོང་། ཁྱོད་ཚོ་རྗེས་ལ་ཕར་འགྲོ་ཡང་བསྐྱར་སྦྱོང་ཡ་རེད་ད། ཐུར་མ། ཁེམ་བུ། ཟ་ཐུར། ཐུར་མ་ལབ་ནི་ཧ་གོ་སོང་། ཧ་མ་གོ་མཁན་ཡོད། ཧོ། ཡ་ཡ། ཧ་གོ་ཚར་ད། ཏིས་གོ་བ་ད་ངས་བསྟན་འཛིན་དགའ་ལྡན་སླེབས་འདུག་ལྟའོ། བསྟན་འཛིན་དགའ་ལྡན་འདི་ལ་འདུག་བསྟན་འཛིན་དགའ་ལྡན་སླེབས་ཚར་ཡིན་པས། སླེབས་ཚར་ཡོད། ཡ་ཡ་ཡ། བསྟན་འཛིན་དགའ་ལྡན་མགོ་ཚོས་སོང་། ད་ལྟ་ལབ་ཀྱི་དེ་ཚོ། བསྟན་འཛིན་དགའ་ལྡན། བསྟན་འཛིན་དགའ་ལྡན། སྐད་ཆ་བཤད་ད། སྐད་ཆ་བཤད་ད། ད་ལྟ་ལབ་ཀྱི་དེ་ཚོ་མགོ་ཚོས་སོང་། སྐད་བཀག་ཚར་སོང་། ཡ་ཡ་ཡ། ཨ་ནི་ང་ཚོ་ཁ་ལག་བཟོ་ས་དེ་ལ་ག་ལབ་རེད་དེ། ཧ་ཡང་། ཧ་ཡ་ང་ཞབས་ཧ་ཡང་། ཧ་ཡ་ང་ཞབས་ཧ་ཡང་། ཧ་ཡང་། ཧ་ཡ་ང་ཡང་ཧ་ཡང་ཟེར་དུ་ར། ཧ་ཡང་། ཨེ་ལུ་མི་ནེམ་པོཊ་རེད་བ་ལབ་རེད། ད་ང་ཚོ་དབྱིན་ཇི་སྐད་ད་ལྟ་ལ་མ་གོ་བ་བྱས། ཧ་ཡང་བོད་སྐད་དུ་སྦྱོང་ཡ་རེད་ད། དེ་ཧ་ཡང་ནག་པོ་འདུག་ཆེན་པོ་འདུག་ཆུང་ཆུང་འདུག་འདྲ་མི་འདྲ་འདུག་ར། རིགས་མང་པོ་འདུག་ཨ་ནི་ད་ལྟ་ང་ཚོ་ཧ་ཡང་ལ་བོད་པ་ནང་ལ་ག་འདྲ་ལབ་ཡིན། ཧ་ཡང་ལབ་ཡིན་ཟེར་ར། ང་ཚོ་ནང་ལ་ཧ་ཡང་ཆེན་པོ་ཡོད་རེད། ཧ་ཡང་ནང་ཨ་མ་ལགས་ཀྱིས་ཁ་ལག་བཟོ་གི་འདུག་ཟེར་ར། ཧ་ཡང་ནང་ལ་ཐུག་པ་སྐྱེལ་གི་འདུག་ཟེར་ར། ཧ་ཡང་ནང་ལ་འབྲས་བཙོ་གི་འདུག་ཧ་ཡང་། ཧ་གོ་ས་རེད། ཧ་ཡ་ང་ཡང་ཧ་ཡང་། ཡ་ཡ། ཧ་གོ་ཚར་ད་ད། ཨ་ནི་ཇ་སྐོལ་ས་དེ་ལ་ག་ལབ་རེད། ཁ་ན་རོ་ཁོ། ཁོ་ཏི། ཡ་ཡ། ཁ་ན་རོ་ཁོ་ཀ་ཁོ། ལ་ད་ཏ་གི་ཏི་ར་ཏིར། ཁོ་ཏི་ལབ་རེད་བ། ཁོ་ཏི། ཊི་པོཊ། དེ་ནང་ལ་ང་ཚོ་མེ་དེ་མེ་མགོ་ལ་བཞག་ནས་འདི་ནང་ལ་ཆུ་བླུགས། ཨ་ནི་དེ་ནང་ཇ་འདྲ་བོ་དང་ཚྭ་འདྲ་བོ་དེ་འདྲ་བླུགས་ནས་ང་ཚོ་ཇ་སྐྱེལ་ར། བོད་ཇ་བཟོ་གི་ཡིན་ན་དེ་ནང་ལ་འོ་མ་ཅིག་བླུགས་ར། ཁོ་ཏི་ནང་ལ་ཇ་སྐྱེལ་ཡོད་ཟེར་ར། ང་ཚོ་ལ་ཁོ་ཏི་ཆེན་པོ་ཞིག་ཡོད། ང་ཚོ་ལ་ནང་ལ་ཁོ་ཏི་ཆུང་ཆུང་ཞིག་ཡོད། ཨ་ནི་ཁོ་ཏི་ནང་ལ་ཇ་སྐྱེལ་གི་ཡོད་ཟེར་ར། ཁ་ན་རོ་ཁོ་ཀ་ཁོ། ལ་ད་ཏ་གི་ཏི་ར་ཏིར། བོད་པ་ནང་ལ་འདི་ལ་མིང་ག་རེ་ལབ་ཡིན་མིན་ང་ཚོ་ཧ་གོ་ཚར་ད་ལོ། ཁོ་ཏི། ཧ་གོ་སོང་། བསྟན་འཛིན་དགའ་ལྡན་ཧ་གོ་སོང་། བསྟན་འཛིན་དགའ་ལྡན་སྐད་རྒྱག་ད། ཧ་གོ་སོང་། ཡ་ཡ་ཡ། དཔེ་ཡག་པོ། ཡ་ཡ། ཁོ་ཏི་ཟེར་ར། ཨ་ནི་དེ། ཚ་ན་རོ་ཚ་ན་རོ་ཚ་ད་ཚ། ག་ར་ག་ཚ་གི་གུ་ཚི་ཚི་ཏི། ཚ་ན་རོ་ཚོ་ད་ཚོ། ག་ར་བཏགས་གྲ་གི་གུ་གྲི། ཚི་གྲི། ཨ་ནི་ང་ཚོ་ཚེར་མ་སྟེར་ཡག་གི་གྲི་དེ་ལ་ཚི་གྲི་ལབ་རེད་བ། གྲི་ལབ་ན་ང་ཚོ་གྲི་ལ་མང་པོ་ཡོད་རེད། གྲི་ཆེན་པོ་ཡོད་རེད། རལ་གྲི་ཟེར་ན་གྲི་ཆེན་པོ་རིང་པོ་དེ་འདྲ་ཡོད་རེད། སོར་ཌི་ལབ་རེད་བ། ཨ་ནི་ནའིཕ་ལབ་ན་ང་ཚོ་གྲི་ཆུང་ཆུང་དེ་ཚོ་ལབ་ཡོད་རེད། ཚི་གྲི། ཚེར་མ་སྟེར་ཡག་གི་གྲི་ནི་ང་ཚོ་ནང་གི་ཚོན་ཐོ་ལབ་ར། ཚོན་ཐོ། ཚོན་ཐོ་ན་ཟེར་ང་ཚོ་ནང་གི་ཁ་ལ་མ་ཚོན་ཐོ་ལབ་རེད། ནི་ཡི་གེ་ནང་བྲིས་རེད། ཚི་གྲི་འདྲ་བོ་ལབ་ར། ཨ་ནི་གྲི་ཆེན་པོ་ཡོད་རེད། ཆུང་ཆུང་ཡོད་རེད། ཚེར་མ་སྟེར་ཡག་གྲི་དེ་ལ་ཚི་གྲི། ཨ་ནི་དེ་ལ་ང་ཚོ་བོད་སྐད་དུ་ད་ག་རེ་ལབ་རེད། ལ་ད་ཚོ་ཚོ། ལ་ད། ཚ་ན་རོ་ཚོ་ད་ཚོ། ག་ར་བཏགས་གྲ་གི་གུ་གྲི། ཚོ་གྲི། ཚ་ན་རོ་ཚོ་ད་ཚོ། ག་ར་བཏགས་གྲ་གི་གུ་གྲི། ཚི་གྲི་ལབ་རེད་ཟེར་ར། ཡ་ཡ་ཡ། ཨ་ནི་ཁྱོད་ཚོ་ནང་ལ་བག་ལེབ་བཟོ་ར། བག་ལེབ། བྷི་རེཌ། བྷི་རེཌ། བག་ལེབ་བཟོ་རེད་མ། བག་ལེབ་ལེབ་ལེབ་བཟོ་ཡ་ཤེས་ཡ། དེ་ལ་ག་ལབ་རེད། སྒྲིག་གཞི། ས་ག་བཏགས་སྒ། སྒྲིག་གཞི། ས་ག་བཏགས་སྒ་ར་བཏགས་སྒོ་སྒྲི་ལ་སྒྲི། ས་ག་བཏགས་སྒ་ར་བཏགས་སྒྲི། ཤ་གི་གུ་ཤི་ང་ཤིང་། སྒྲིལ་ཤིང་། ཡ་ཡ། ཚང་མ་ཀློག་ཨ་ལོ། ཚང་མ་ཀློག་ཨ་ལོ། མ་ཀློག་ནས་བསྡད་མ་བསྡད་ཨ་ལོ། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ལ་སྒྲིལ། ཤ་གི་གུ་ཤི་ང་ཤིང་། སྒྲིལ་ཤིང་། རོ་ལོ། ང་ཚོ་བག་ལེབ་མ་ལེབ་ལེབ་བཟོ་ཡ་དེ་སྒྲིལ་ཤིང་ལབ་ཀྱི་འདུག་ར། ཨ་ནི་ང་ཚོ་ནང་ལ་མ་བག་ལེབ་ལེབ་ལེབ་བཟོ་ཡ་དེ་ལ་ག་ལབ་ཀྱི་འདུག་ལ་ད། སྒྲིལ་ཤིང་། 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 ཡ་ཡ། སྒྲིལ་ཤིང་ལབ་རེད་ད། སྒྲིལ་ཤིང་། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ལ་སྒྲིལ། ཤ་གི་གུ་ཤི་ང་ཤིང་། སྒྲིལ་ཤིང་། ཧ་གོ་སོང་། ཡ་ཡ་ཡ། ཡ་ཡ་ཡ་ཡ། ཨ་ནི་དེ། མ་འགྲེང་བུ་མེ། མ་འགྲེང་བུ་མེ། ཚ་ག་ཚག་མེ། ཚ་ག་ཚག་མེ་ཚག། མ་འགྲེང་བུ་མེ། ཚ་ག་ཚག་མེ། ཡ་ཡ། མ་འགྲེང་བུ་མེ། ཚ་ག་ཚག་མེ་ཚག། ཚག་རེད་ད་ལོ། ཚ་རེད་ད། འདི་ཆ་མ་རེད་ད། ཚ་ག་ཚག་མེ་ཚག། མེ་ཚག། ཨ་ནི་དེ་ལ་མེ་ཚག་ལའི་ཊར། ཨ་ནི་འདི་ང་ཚོ་ད་ལྟ་སྒང་ལ་ང་ཚོ་ཐབ་འགྲོ་ཡིན་པ། གེ་སི་སི་ཊོབ། དེ་མཐོང་སོང་། མཐོང་སོང་། དེ་མེ་སྤར་ཡ་བེད་སྤྱོད་བཏང་ར་ད་ལྟ་དེ། གོ་ར་སྐིས་དེ། དེ་འདི་ར། མེ་ཚག་ཨ་ནི་དེ་ག་རེ་བེད་སྤྱོད་བཏང་རེད། ང་ཚོ་མཆོད་མེ་སྤར་ཡ་དང་ཐ་མག་འཐེན་ཡ་དེ་འདྲ་ལ་བེད་སྤྱོད་བཏང་འདུག་ར། ལའི་ཊར། མཐོང་མྱོང་ཡོད། འདི་ཁྱོད་ཚོ་མཐོང་མྱོང་ཡོད། འདི་མཐོང་མྱོང་ཡོད། ཡ་ཡ། འདི་ཁྱོད་ཚོ་མཐོང་མྱོང་ཡོད་རེད། གཞན་པ་མཐོང་སོང་། འདི་མཐོང་སོང་། མཐོང་མི་འདུག་འདི་མཐོང་མ་སོང་། ཡ་ཡ། ད་ཁྱོད་ཚོ་དེ་བེད་སྤྱོད་བཏང་ཡ་ས་མ། ང་ཚོ་རྒྱ་གར་ནང་འདི་བེད་སྤྱོད་མང་པོ་བཏང་ར་ལོ། ཨ་ནི་སྙིང་ཁ་ལ་ལའི་ཊར་ལབ་རེད། ཨ་ནི་བོད་སྐད་ཐོག་ལ་ང་ཚོ་ག་ལབ་དགོས་འདུག་མེ་ཚག་མ་རེད། མེ་ཚ་ག་ཚག་མེ་ཚག་ལའི་ཊར་ལ་མེ་ཚག་ལབ་དགོས་འདུག་ར། ཨ་ནི་ང་ཚོ་ཞོགས་པ་ལྷ་ང་ཚོ་སྤོས་སྤར་ར། སྤོས་ཧེ་མེ་སྤར་ར། ག་རེ་སྤར་ར། མེ་ཚག་སྤར་དགོས་ར། མེ་ཚག་བྱས། ཨ་ནི་མཆོད་མེ་སྤར་ན་མེ་ཚག་སྤར་དགོས་རེད། ཧ་གོ་སོང་། མེ་ཚག་ཨ་ནི་དེ། མེ་ཆིས། མེ་ཆིས། ཚ་ག་ཚག་ས་ག་ད་ག་ཚ་ག་ཚག་ས་ག་ད་ག་ར་བཏགས་ཚ་ཚ། ཚ་ཚ། ཚ་ཚ། ཙ་ག་ཙག་ས་ག་ད་ག་ར་བཏགས་སྒྲ། ཙོག་སྒྲ་ཟེར་ར། ཙོག་སྒྲ་མེ། འདི་ཁྱོད་ཚོ་བེད་སྤྱོད་གཏོང་མྱོང་ཡོད། ཧོ། འདི་མེ་ག་འདྲ། འདི་མེ་ག་འདྲ་སྤར་དགོས་རེད། ཡིན་ན་འདི་ཚོ་ལས་ཟུར་འདི་ནས་ད་རེ་རེད། འདི་མེ་ཕར། ད་ར་དཔེ་ཡག་པོ། འདི་ཚོ་རྐང་གཅིག་ཡར་ལེན་ར། ཙ་སྒྲ་ཙ་སྒྲ་རྐང་གཅིག་ཡར་ལེན། འདི་ཟུར་མ་གཅིག་བདག་ར། ཨ་ནི་ཚུར་ལ་ནི་མེ་འབར་ར། དཔེ་ཡག་པོ། དེ་མེ་ཆིས། ང་ཚོ་འདི་བོད་སྐད་དུ་ག་ལབ་དགོས་འདུག་ཙ་སྒྲ་ལབ་དགོས་འདུག་ར། དེ་ང་ཚོ་ག་ལ་བ་མཆོད་མེ་སྤར་ཡ་ལ་སོགས་པ། ཡན་ལག་སྤར་ཡ་ལ་སོགས་པ། ཨ་ནི་སྤོས་སྤར་ཡ་ལ་སོགས་པ་བེད་སྤྱོད་བཏང་ར། འདི་མེ་དེ། ཡ་ཡ་ཡ། ཨ་ནི་ཐ་ལ་མེ་སྤར་ཡ་ལ་བེད་སྤྱོད་བཏང་ན་འགྲིག་རེད། དེ་ད་ཐ་ལ་མེ་སྤར་ཡ་ང་ཚོ་གློག་དེ་འདྲ་མེད་ན་འདི་བེད་སྤྱོད་བཏང་ར། གེ་སི། ང་ཚོ་རླངས་རྫས། གེ་སི་རླངས་རྫས། ཧ་གོ་སོང་། ཡ་ཡ་ཡ། འདི་ག་རེ་རེད་ཤག་ཚ་ན་ ན་རོ་ཚོ། ཚོ་ཚོ། ས་ལ་བཏགས་སླ་ང་སློང་། ཚོད་སློང་། སློང་། ཚོད་སློང་། ཚ་ན་རོ་ཚོ་དང་ཚེ། ས་ལ་བཏགས་སླ་ང་སློང་། ཚོད་སློང་། ཕ་རའི་པེན། ཚོད་སློང་ག་རེ་བེད་སྤྱོད་ཡོད་རེད། སྒོ་ང་བཟོ་ཡ། སྒོ་ང་བཟོ་ཡ། ཨམ་ལེཊ། ག་ལེ་བཟོ་ཡ་ལ། ཨམ་ལེཊ། ཡ་ཡ། དཔེ་ཡག་པོ། ད་རང་སྒོ་ང་བརྔོ་གི་རེད། ཨམ་ལེཊ་བཟོ་གི་རེད། བག་ལེབ་བཟོ་གི་རེད། ཚོད་མ་བརྔོ་གི་རེད། ང་ཚོ་འདི་མེ་མགོ་ལ་བཞག་དེ་མགོ་ལ་སྣུམ་དང་ཚྭ་དང་། དེ་ནས་ང་ཚོ་དེ་ནས་འདི་སྨན་སྣ་དེ་འདྲ་བླུགས་ར། སི་པན་དང་དེ་འདྲ་བླུགས། ཨ་ནི་དེ་ནང་ལ་ཚོད་མ་དེ་ཚོ་བླུགས། དཀྲུག་དཀྲུག་བཏང་། མེ་ནང་ཡར་ཚོས་བརྔོ་གི་ར། དེ་དངོས་གནས་ཀྱི་སྣེ་ཧ་ཡང་དེ་ལ་ག་ལབ་དགོས་རེད། ང་ཚོ་ཚོད་སློང་ལབ་ཀྱི་འདུག་ར། ཚོད་སློང་། ཚོད་སློང་། ཕ་རའི་པེན། ཚོད་སློང་། ཨ་ནི་རྗེས་ལ་ང་ཚོ་དེ་ལ་བོད་སྐད་ཐོག་ལ་ག་རེ་ལབ་དགོས་རེད། ཚོད་སློང་ལབ་ཡ་ཧ་གོ་ཚར་ད་ལོ། བསྟན་འཛིན་དགའ་ལྡན་ཧ་གོ་སོང་། བསྟན་འཛིན་དགའ་ལྡན། བསྟན་འཛིན་འཇིགས་མེད་ཁྱོད་རང་ཧ་གོ་སོང་། ཡ་ཡ་ཡ་ཡ། ཨ་ནི་དེ། ང་ཚོ་ད་དེ་ནི་ཚོད་མ་བཟོ་ཚར་ར་ཚོས་བླུག་དགོས་ར། བླུག་ཡ་དེ་ག་རེ་ལབ་རེད། ས་ཀ་བཏགས་སྐ། ས་ཀ་བཏགས་སྐ། ཀ་ན་རོ་ཀོ། ག་ས་ཀོ། ཀྱོག། ས་ཀ་ཀྱོག། ཡ་ཡ། དཔེ་ཡག་པོ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ། ག་ས་སྐྱོགས། ཨ་ནི་ང་ཚོ་འདི་ནང་ལ་ག་རེ་ཚོད་མ་འདྲ་བོ་དེ་རེ་བཟོ་ཚར་ར་ཚོས་བླུག་དགོས་རེད། བླུག་ཡ་དེ་ག་རེ་ལབ་རེད། སྐྱོགས་ལབ་ར། ཡང་མེད་ན་དེ་ང་ཚོ་དེ་ནང་ལ་ཐུག་པ་བསྐོལ་ཚར་ད་ལོ། ད་ང་ཚོ་ཐུག་པ་ཞིམ་པོ་ཞིག་བསྐོལ་ཚར་རེད། ཐུག་པ་དེ་ང་ཚོ་ཕོར་པ་ནང་ལ་ཚོས་བླུག་དགོས་ར། ཕོར་པ་དེ་འདུག་ཨ་དེ། ཕོར་པ་ཚོས་བླུག་བླུག་ཡ་དེ་ལ་ག་ལབ་རེད། སྐྱོགས། ཧ་ཡང་ནང་ཐུག་པ་གི་ཐུག་པ་དེ་ཚོས་བླུག་ཡ་དེ་ལ་སྐྱོགས། ཚོས་བླུག་བླུག་ས་དེ་ག་པར་བླུག་རེད། ཕོར་པ་ནང་བླུག་ར། ཕོར་པ་ནང་ཚོས་བླུག་ཕོར་པ་ནང་ཚོས་བླུག་ཚར། ད་ཁྱོད་ཚོ་ག་རེ་ཐུག་པ་ག་རེ་ཟ་ཡིན་པ། ཐུག་མ་འདི་ཟ་ཡིན། འདི་ཟ་ཡིན། ས་ཐུར། ས་ཐུར་ཡིན་འགྲོ། ཨོ་ཡ། དཔེ་ཡག་པོ། དཔེ་ཡག་པོ། ཡ་ཡ་ཡ། ཨོ་ཡ། སྐྱོགས་བྱས། ཨ་ནི་ད་ཁྱོད་ཚོ་ཚོད་མ་བཟོ་དགོས་ར། ཚོད་མ་བཟོ་ནས་མར་བཏུ་ས་དེ་ག་ལབ་རེད། ཚ་ན་རོ་ཚོ་དང་ཚེ། པ་ར་ས་ཚོད་པང་། ཚོད་པང་། ཚོད་པང་། ཡ་ཡ་ཡ། ད་རང་ཚ་ན་རོ་ཚོ་དང་ཚོད། པ་ང་པང་། ཚོད་པང་ཟེར། ཀ་ཊིང་བོཌ་ལབ་ནི་རེད། ཆོ་པིང་བོཌ་ལབ་ནི་གཅིག་པ་ར། ཨ་ནི་ང་ཚོ་ཚྭ་བཏུ་ས་གི་ཤིང་འདྲ་བོ་ལེབ་ལེབ་ཞིག་འདུག་ཨ། ཤིང་ཡོད་རེད། འགྱིག་དེ་འདྲ་ང་ཚོ་ར་བར་དེ་འདྲ་འདུག་ཨ། མཁྲེགས་པོ་དེ་འདྲ་ཡོད་རེད། དེ་ཚོ་དེ་འདྲའི་འདྲ་བོ་ཡོད་རེད། དེ་ཚོ་ལ་ང་ཚོ་ཚོད་པང་ལབ་རེད། ཡང་མིན་ན་ང་ཚོ་ང་ཚོ་ཁ་སྐད་ནང་ལ་ག་ལབ་དགོས་རེད་ཟེར་ན། ཚྭ་གདན། ཤ་གདན། ཤ་བཏུ་ས་གི་འོ་ཞ་དེ་ལ་ཚྭ་གདན་འདྲ་བོ་ལབ་ར། ཤིང་དེ་འདྲ་ཡོད་རེད། ད་ལྟ་ང་ཚོ་ག་རེ་འདི་ག་རེ་ལབ་ཡ་ཟེར་ན་ཚལ་སྤང་ལབ་ཡ་ད། སྤང་ལེབ་སྤང་ལེབ་ལབ་ན་ཧ་གོ་ར། ཤིང་ལེབ་ལེབ་དེ་འདྲ་ལ་ང་ཚོ་སྤང་ལེབ་ལབ་ར། སྤང་། དེ་ཚལ་མ་གཏུབ་ས་གི་ཤིང་ལེབ་ལེབ་དེ་ལ་ཚལ་སྤང་ལབ་ར། ཧ་གོ་སོང་། ཡ་ཡ་ཡ། ད་དེ་རིང་ཁྱོད་ཚོ་མང་པོ་ལབ་ཚར་ད། རེད། ཡ། ཐ་སྙད་གསར་བ་25་26་ཟེར་ལབ་ཚར་ད། ཧ་གོ་སོང་། ཐབ་ཚང་ནང་གི་ཅ་ལག་ཚང་མ་བློར་འཇུ་ཡ་བྱེད། ཨ་ནི་ཁ་སང་ང་ཚོ་སྒང་སྒང་ལ་མར་འགྲོ་ཡིན་པ། ང་ཚོ་རྗེས་ད་སང་ཉིན་ང་ཚོ་དེ་དོ་ཆ་དང་ཚང་མ་སྐད་ཆ་དྲིས་རེད། དེ་རུ་སྦྱོང་གི་རེད་ད། ཁ་སང་ངས་འདི་འཕྲོ་ཅིག་སྦྱོང་ཡ་དུས་ཚོད་སྤྲད་ཡིན་པ་ར། ཁྱོད་ཚོ་ཨོ་ཙི་སྦྱོང་ཚར་ཡིན་པས། དེ་དང་པོ་ང་ཚོ་དོ་ཆ་དང་བཅས་པ་ལབ་དགོས་རེད་ད། རྗེས་ལ་ངས་འདི་སྟེང་མར་ད་འཛིན་གྲོགས་ལ་ཁི་ལ་སི་མེཊ་ཟེར་རོ། ཁི་ལ་སི་མེཊ་དོ་ཆ་འཛིན་གྲོགས་དོ་ཆ་ལགས་ཟེར། ཁྱོད་ཚོ་བློ་ལ་མ་ལ་ཡར་ད་མ་བཏང་ནས་ཡི་གེ་མ་བཏང་ནས། འོ་ཛ་གི་འཛིན་ནས་འཛིན་གར་ད་གྲ་ན་གྲོགས་ག་སུ་གྲོགས་འཛིན་གྲོགས། ཨ་ནི་ཀེ་འདི་ང་ཚོ་མཚན་ཚོགས་ཚང་མ་མཚན་གཅིག་གི་མིང་། Sheep, cow, horse. དེ། ད་ཁྱོད་ཚོ་དེ་ཚོ་ཚང་མ་ཨོ་ཙི་སྦྱངས་ཚར་ཡིན་པ། ཨོ། ཨོ། ཡ་ཡ་ཡ། ཨ་ནི་ཅི་སྟེ་ཀློག་ཡིན་པས། སུ་ཡིན་རྒན་མོ་ཤོ་དེ་གཉིས་དེ། ཨོ་ང་། ག་བྱས་སོ། ཕུན་ཚོགས་བསོད་ནམས་ད། ཕུན་ཚོགས་བསོད་ནམས་པར་དེ་བཞག་ནས་ཁོ་རང་མཐོང་ཡ་མི་འདུག་འགྲོ་ཚར་ཤག་ག་བ་འགྲོ་ཚར་ཡ་ཕུན་ཚོགས་བསོད་ནམས། དེ་ཡོང་། ཡ་ཡ་ཡ། ཨ་ནི་བསྟན་འཛིན་བདེ་ཆེན་པར་མི་འདུག་བསྟན་འཛིན་གཡུ་སྒྲོན། ཁྱོད་ཚོ་བརྙན་ཡང་པར་ལོ་བརྙན་ཡང་པར་ད། ཡ་ཡ། ཨ་ནི་ཁ་སང་ད་ང་ཚོ་དེ་རིང་སློབ་ཚན་དེ་འདྲ་འདྲ་བོ་ཡིན་ད་ལོ། ཨ་ནི་ཁ་སང་གོང་ས་མཆོག་གི་བཀའ་སློབ་ཀློག་ཡ་སྤྲད་ཡིན་པ། ཀློག་ཡ་དཀའ་ངལ་སྤྲད་ཀྱི་འདུག་ཡ། མི་འདུག་ཨ་ནི་ཁ་ཚོ་བསྟན་འཛིན་ནོར་བཟང་དང་ཁོང་ཚོ་གི་བསྟན་འཛིན་ལྷ་མོ་དང་ཁོང་ཚོ་གི་ཕ་གི་ཀློག་སོང་དཔེ་ཡག་པོ་ཀློག་སོང་ར། ཨ་ནི་ཁྱོད་ཚོ་རྗེས་ལ་དེ་འདྲ་ཕ་གི་ཚོགས་པ་ནང་ཀློག་ན་དཔེ་ཡག་པོ་འདུག་ཀློག་ཨ་ནི་དེ་ཀློག་མ་ཐུབ་ན་སོ་སོ་ནང་ལ་ཡིན་གཅིག་མིན་གཅིག་ཉི་མ་གཅིག་ལ་སྐར་མ་3་གི་རིང་ལ་ཀློག་ཀློག་ཡིན་གཅིག་མིན་གཅིག་གོང་ས་མཆོག་གི་བཀའ་སློབ་ཐུང་ཐུང་མ་གཏོགས་མི་འདུག་དེ་བདུན་ཕྲག་གཅིག་ལ་ཀློག་ཡ་རེད་ད། ཧ་གོ་སོང་། བདུན་ཕྲག་གཅིག་ལ་ཉི་མ་རེ་ལ་སྐར་མ་3་3་3་ཀློག་ད། ཨ་ནི་ཉི་མ་དྲུག་རྗེས་ལ་ཁྱོད་ཚོ་ཡག་པོ་ཡག་པོ་ཀློག་ཐུབ་མཁན་ཆགས་འགྲོ་གི་ར། ཡ། ཨ་ནི་སང་ཉིན་ང་ཚོ་དེ་གཅིག་ཏུ་ལྟ་ཡ་རེད་ད། ག་འདྲས་འདུག་ཁ་སང་སྔོན་མ་ང་ཚོ་སྦྱངས་ཚར་ཡ་ཚང་མ་མགོ་ལ་མ་གཅིག་ལྟ་གི་རེད་ད། ག་འདྲས་ག་འདྲས་འདྲ་བོ་ཤེས་འདུག་ཤེས་འདུག་ལྟ་ནས་ཁྱོད་ཚོ་ཚང་མ་བདུན་ཕྲག་གཅིག་གསབ་སྦྱོང་བྱེད་ཡ་སྤྲད་དེ་ནས་སྦྱོང་ཡ་རེད་ད་ལོ། བསྟན་འཛིན་གཡུ་སྒྲོན་རྒན་མོ་ཞིག་ཤོད་དེ་ཟེར་ག་ཅི་སོང་། ངའི་ཕིང་རྒྱ་དེ་འདམ་ལ་ཡོད་ཁོ་ང་གཉིད་ཚ་ཡི་འདུག་ཨ་ལས། ཁོ་དེ་རེད་འདུག་ཨ་ལས། ཨ་ནི་ཁྱོད་ཚོ་ག་རེ་བོད་གཞས་ཡག་པོ་བཏང་སོང་ར་ཁ་སང་། བསྟན་འཛིན་གསལ་སྒྲོན་ཁོང་ཚོ་གི། ཨ་ནི་ཁྱོད་ཚོ་བོད་གཞས་སྦྱངས་ཡིན་པས། བོད་གཞས། ཨོ་ཏིས། ཡ་ཡ་ཡ། ཨ་ནི་ཏིས་ཏིས་སྦྱང་ཡ་རེད་ད། དེ་ནི་ཁྱོད་ཚོ་དང་པོ་བོད་གཞས་དེ་མར་སྦྱང་། ཨ་ནི་རྗེས་ལ་ངས་དེ་ནང་ལོགས་ལ་ཚིག་དེ་ཚོ་ག་འདྲས་ག་འདྲས་གོ་ཡ་ཡོད་མེད་ཏིས་ཏིས་འགྲེལ་བཤད་རྒྱག་ར། ཨ་ནི་བོད་གཞས་ཏིས་སྦྱངས་ནས་ང་ཚོ་བོད་ཡིག་དང་བོད་སྐད་སྦྱང་ཡ་ལ་དཔེ་ཕན་ཐོགས་ཆེན་པོ་ཡོད་ར། སྣང་བ་སྐྱིད་པོ་བྱས་དེ་མཉམ་དུ་བོད་པ་བོད་ཡིག་དེ་ཚོ་སྦྱང་ཐུབ་ར། བསྟན་འཛིན་དགའ་ལྡན། བསྟན་འཛིན་དགའ་ལྡན། ཁྱོད་བོད་པ་གཞས་སྦྱངས་ཡིན་པས། ལབ་ད། དྲང་པོ་ལབ་ད། ཏིས། ང་བཏང་གི་ད་ཏིས། བསམ་བློ་བཏང་དེ་ཡིན། ཡ་ཡ། ཨ་ནི་ཁྱོད་ཚོ་བོད་པ་གཞས་ཏིས་ཏིས་སྦྱངས་ལ། ཁོང་ཚོ་ག་འདྲ་ཡག་པོ་བཏང་སོང་། ཁ་ཚོ་བོད་སྐད་བཏང་སོང་ར། དེ་ནི་དེ་ནང་ལ་ང་ཚོ་ཚིག་མང་པོ་སྦྱང་ཡ་འདུག་ར། ཁ་ཚོ་རྩེད་ཐང་སྒང་ལ་ག་འདྲ་ཡག་པོ་བཏང་སོང་། རྩེད་ཐང་སྒང་ལ་སྤོ་ལོ་རྩེ་གི་ཡོད་རེད། གླིང་བུ་བཏང་གི་ཡོད་རེད། རྒྱུག་ཤར་ལེན་གི་ཡོད་རེད། དེ་ཚང་མ་ད་ལྟ་གད་མོ་ཤོར་བསྡད་ཤག་བསྟན་འཛིན་བདེ་ཆེན། ང་ཚོ་ཚིག་དེ་ཚོ་མང་པོ་སྦྱང་འདུག་ར། ཡ་ཡ་ཡ། ཨ་ནི་དེ་རིང་བསླབ་རྒྱུ་དེ་ཚོ་ཤེས་སོང་། ཨོ། ཡ་ཡ། ད་དེ་རིང་སློབ་ཚན་དེ་འདྲ་འདྲ་བོ་རེད། ཨ་ནི་ཁྱོད་ཚོ་སྐད་ཆ་འདྲ་བོ་བཤད་ཡ་ནི་བཤད་ད། དེ་ད་ངས་རི་ཀོཌ་དེ་མར་བསད་བཞག་གོ། རྒན་ལགས། རྒན་ལགས། རྒན་ལགས།